བོད་ཀྱི་བང་ཆེན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ཟླ་བ་འདིའི་ཚེས་23ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་གནང་བའི་བོད་ཀྱི་ན་གཞོན་ཉམས་ཞིབ་ཚོགས་འདུ་ཐེངས་བརྒྱད་པ་དེ་ས་རཱ་མཐོ་སློབ་ལ་བསྐོང་ཚོགས་གནང་སོང་། སྐབས་དེའི་དབུ་འབྱེད་མཛད་སྒོའི་སྟེང་སྐུ་མགྲོན་གཙོ་བོ་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་འཇུ་བསྟན་སྐྱོང་ལགས་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཀུན་དགའ་རྒྱལ་མཚན་ལགས། དམིགས་བསལ་སྐུ་མགྲོན་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་། དེ་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་ཉམས་ཞིབ་པ་རྒན་གཞོན་ཕོ་མོ་གྲངས་24མཉམ་ཞུགས་བྱས་འདུག་ལ། ཐེངས་དེའི་ཚོགས་འདུ་ཉིན་གྲངས་གསུམ་གྱི་རིང་བསྐོང་ཚོགས་གནང་རྒྱུ་ཡིན་པ་དང་། ཚོགས་འདུའི་གྲོས་གླེང་སྐབས་ཉམས་ཞིབ་པ་རྣམ་པས་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་ཆབ་སྲིད། ཁོར་ཡུག་དེ་བཞིན་བོད་ཀྱི་གསོ་བ་རིག་པ་བཅས་ཀྱི་སྐོར་ལ་གྲོས་གླེང་དང་དྲི་བ་དྲིས་ལན་གནང་རྒྱུ་ཡིན་འདུག་གཞན་ཡང་ཐེངས་འདིའི་སྐུ་མགྲོན་གཙོ་བོ་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་འཇུ་བསྟན་སྐྱོང་ལགས་ཀྱིས། ཞིབ་འཇུག་པ་མང་པོ་ཞིག་གིས་ནུབ་ཕྱོགས་པའི་ཞིབ་འཇུག་བྱ་ཐབས་བེད་སྤྱོད་བྱས་ནས་ཞིབ་འཇུག་བྱེད་བཞིན་པ་དེ་ནི་ཧ་ཅང་ཡག་པོ་ཡོད་ཀྱང་། དེའི་ཞོར་ལ་བོད་ཀྱི་གནའ་རབས་ཀྱི་ཞིབ་འཇུག་བྱེད་སྟངས་སྐོར་ལ་ཕྱི་མིག་ལྟ་དགོས་པ་གལ་ཆེན་པོ་ཡིན་པའི་སྐོར་ལ་གསུངས་དོན། ག་རེ་ག་རེ་བསམ་བློ་བཏང་དགོས་ལབ་ན། ནམ་རྒྱུན་སོ་སོ་གི་བསམ་བློ་བཏང་སྟངས་འདྲ་ཅིག་བྱས་ནས་ཡོང་བའི་སྐབས་དེ་ལ། ད་ང་ཚོས་ཞིབ་འཇུག་བྱེད། ཞིབ་འཇུག་བྱེད་ཟེར་ཡ་དེ་གང་ལྟར་དཔེ་དེ་ཤེས་རབ་ཀྱི་དཔེ་དེ་དཔྱད་པ་བྱས་ནས་བདེན་དོན་བཙལ་ཡ་གི་ད་དོན་དག་དེ་འདྲ་ཅིག་རེད་ཤག་ད་གང་ལྟར་ཞིབ་འཇུག་བྱེད་ལབ་ན་མ་ལབ་ན་གནད་དོན་དེ་འདྲ་ཅིག་རེད། དེ་ལ་ཐབས་ལམ་དང་རིག་པའི་རྣམ་གཞག་ད་འདྲ་མི་འདྲ་མང་པོ་ཏན་ཏན་ཡོད་རེད་བསམ་གི་འདུག་དེ་བྱུང་དུས་ལྷག་པར་དུ་ཡང་ད་རྣམ་པ་ཚོ་མང་ཆེ་བ་ཅིག་གིས་ནི་དེང་དུས་ཟེར་དགོས་ན་འདྲ་གི་ནུབ་ཕྱོགས་ཀྱི་ཨ་ནི་དཔྱད་ཐབས་ཀྱི་ད་རིག་པ་ཟེར་དགོས་ན་འདྲ་གི་ཞིབ་འཇུག་བྱེད་ཡ་ཐབས་ལམ་མང་པོ་ཅིག་བེད་སྤྱོད་བཏང་གི་ཡོད་རེད་བསམ་གི་འདུག་དེ་ཧ་ཅང་ཡག་པོ་རེད། དེ་ངས་ཡག་པོ་མ་རེད་ཟེར་གི་བཤད་གི་མེད། ཡིན་ནའང་དེའི་ཞོར་ལ་ང་ཚོ་གནའ་རབས་ཀྱི་བོད་ཀྱི་ཨ་ནི་ཞིབ་འཇུག་བྱེད་ཡ་གི་རིག་པ་ག་རེ་ག་རེ་ཡོད་རེད། ཐབས་ལམ་ག་རེ་ག་རེ་ཡོད་རེད། དེ་ལ་ཕྱི་མིག་ཅིག་ལྟ་དགོས་པ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་གལ་སྲིད་ང་ཚོས་སོ་སོ་ལ་ཕྱི་མིག་མ་བལྟས་བྱས་ནས་གཞན་པ་ལ་མང་པོ་ལྟ་རྒྱུ་མང་དྲགས་ན་དེ་ང་ཚོར་སྣང་ཡིན། ཕ་རོལ་ཅིག་ལ་སོ་སོའི་རིག་གཞུང་དང་སོ་སོའི་རིན་ཐང་དེ་མ་ཚོར་བ་བྱས་ནས་ཕ་རོལ་ཅིག་ལ་སོ་སོ་གཉའ་ཆག་ཡ་འདྲ་བོ་དང་སོ་སོ་ལ་ཅི་གང་མེད་ཡ་འདྲ་བོ་དང་ཅིག་ཨ་ནི་དེ་ནས་ཅིག་བོད་པ་ཡིན་ལབ་དགོས་ན་ཡ་རྗེས་མ་ཅིག་ལ་དེ་སུ་ངོ་ཚ་དགོས་རོ་ཆགས་ཡ་གི་དེ་འདྲའི་ཉེན་ཁ་ཏན་ཏན་ཡོད་རེད་བསམ་གི་འདུག་ད་དེང་སང་ད་ཨོ་སི་རེད། བོད་པ་གི་ཅིག་དེ་སུ་ང་རྒྱལ་འགྲོ་ཏོག་སུ་ཁུར་གི་ཡོད་རེད། དེ་ཡིན་ན་ཡང་ད་སོ་སོ་གི་རིན་ཐང་ཅིག་མཐོང་དགོས་རེད་མ་གཏོགས་ཞེན་ཁོག་གཅིག་པོ་གིས་ཨ་ནི་དུས་ནམ་ཡང་ཨ་ནི་མི་རིགས་ཅིག་སྐྱོབ་ཐུབ་གི་མ་རེད་བསམ་གི་འདུག་ངས། དེ་བྱས་ཡོང་དུས་དེ་ག་རེ་གིས་སྐྱོབ་དགོས་རེད་བསམ་དུས་དེ་དངོས་གནས་དྲང་གནས་སོ་སོ་གི་སྒང་གི་རིན་ཐང་དེ་སོ་སོ་གིས་མཐོང་དགོས་པ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་དེ་བྱས་ཡོང་དུས་ཞིབ་འཇུག་བྱས་ནས་རྣམ་པ་ཚོ་གི་ཡིན་ན་ཡང་ཞིབ་འཇུག་བྱེད་རྒྱུ་གི་ཐབས་ལམ་གཅིག་པུའི་སྒང་ལ་བསམ་བློ་བཏང་ན་ཡང་དེ་ནི་བོད་པ་གི་གཞུང་ལུགས་ཆེ་ཕྲ་ཆུང་གསུམ་གྱི་ནང་ལ་སྔ་མ་གི་ཨ་ནི་ཞིབ་འཇུག་བྱེད་ཡག་གི་ཐབས་ལམ་ག་རེ་ག་རེ་བསྟན་ཡོད་རེད་ཟེར་དེ་ཚོ་དཔེ་ལྟ་དགོས་དེ་དཔེ་གལ་ཆེན་པོ་ཅིག་རེད་བསམ་གི་འདུག་ཐ་ན་ཡིན་ན་ང་ཚོས་རྩོམ་ཡིག་ཅིག་བྲིས་ན་ནི་རྩོམ་འབྲི་སྟངས་ཀྱི་རིག་པ་ག་རེ་ཡོད་རེད། དགེ་རྒན་ཅིག་གིས་སློབ་ཁྲིད་བྱས་ན་ཡང་འཆད་ཐབས་ཀྱི་རིག་པ་ག་རེ་ཡོད་རེད་ཟེར་ཡ་དེ་འདྲའི་གི་རྣམ་གཞག་དེ་ལ་དཔེ་དེ་རྣམ་པ་ཚོ་ད་མ་འོངས་པ་ང་ཚོ་རེ་བ་རྒྱབ་ས་ཅིག་ཡིན་དུས། དེའི་སྐོར་ལ་ཐུགས་སྣང་ཅིག་གནང་དགོས་པ་དེ་དཔེ་གལ་ཆེན་པོ་དང་། ཨ་ནི་སློབ་ཕྲུག་དང་སོ་སོ་གི་འབྲེལ་ཡོད་དེ་ཚོ་ལ་དེ་ཚོ་ངོ་སྤྲོད་ཅིག་བྱེད་ཐུབ་ན་དེ་སུ་ཡག་པོ་འདུག་བསམ་གི་འདུག་དེ་གལ་ཆེན་པོ་ཅིག་རེད་བསམ་གི་འདུག་མ་གཏོགས་ག་དུས་ཡིན་ན་ང་ཚོ་ལ་ཅི་གང་ཡོད་མ་རེད་ཟེར། ད་ཡིན་གཅིག་མིན་གཉིས་ཕར་ཕྱོགས་ནས་ཨ་ནི་ལག་པ་ཁྱིམ་མཚེས་ཚང་ལ་སློང་མོ་རྐྱང་རྐྱང་བརྒྱབ་ནས་ང་ཚོས་གསོག་དགོས་རེད་ལབ་ན། དེ་སུ་ད་ཁག་པོ་འགྲོ་ཅིག་ཡོད་རེད། ཨ་ནི་ཁྱིམ་མཚེས་ཚང་ལ་ཡང་རེ་མ་དགོས་རྩ་བ་ཉིད་ནས་མ་རེད། ང་ཚོ་དཔེ་དེ་འཇིག་རྟེན་དེ་ཁོ་རང་ལྟོས་གྲུབ་ཡིན་དུས་དེ་དཔེ་དེ་གཞན་གྱི་ལག་ཆ་ངེས་པར་ཅན་དུ་ནི་ལེན་དགོས་པ་དེ་གལ་ཆེན་པོ་ཞེ་ཅིག་རེད་མ་གཏོགས། དེ་ཡང་ཅིག་མ་འགྲིག་པ་འགྲོ། དེ་ནི་ངས་སྐད་ཤོད་གི་མེད་དེ། ང་ལ་ཚོར་སྣང་འགྲོ་དེ་འདྲ་ཅིག་ཡོད། དེང་སང་གི་ཤེས་ཡོན་པ་གསར་པ་མང་པོ་ཅིག་གིས་ནི་སྐད་ཆ་འདྲ་བོ་ཅིག་ཡར་མར་བཤད་དེ་སོ་སོ་མཉམ་དུ་ཅིག་ཨར་འདྲ་བོ་རྒྱབ། ཇ་འདྲ་འཐུང་ཆང་འདྲ་འཐུང་དེ་འདྲའི་ཨར་རྒྱབ་ནས་ཁ་ཤས་གང་བྱུང་མང་བྱུང་བཤད་ཡོད། ཉན་པའི་སྐབས་དེ་ལ་ཁ་ཤས་ཁ་ཤས་ཀྱིས་ད་ང་ཚོ་ལ་ཅི་གང་ཡོད་མ་རེད། རྩོམ་འབྲི་སྟངས་ཡོད་མ་རེད་ཟེར་འདྲ་བོ། རྩོམ་རིག་ཡོད་མ་རེད་ཟེར་འདྲ་བོ་དང་། དེ་ནི་ཞིབ་འཇུག་བྱེད་རྒྱུ་གི་ཐབས་ལམ་ཚང་མ་ཕར་ཕྱོགས་ནས་མ་གཏོགས་ང་ཚོ་ལ་ཅིག་མེད་པའི་འདུ་ཤེས་ཅིག་ལོ་ཆུང་ཆུང་དེ་ཚོ་ལ་ཆགས་ཀྱི་འདུག་བསམ་སོང་། ངས་དེ་བྱུང་དེ་དེ་ལ་ངེས་པར་བྱས་ན་དེ་ང་ཚོ་དེ་འདྲའི་མེད་པ་དེ་འདྲའི་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་ད་ང་ཚོས་དེ་ན་དེ་ནས་ངེས་པར་བྱས་ན་དེ་ལ་དེ་ནས་ཐུགས་སྣང་གནང་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་བཞིན་དམིགས་བསལ་སྐུ་མགྲོན་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་བོད་ཀྱི་ན་གཞོན་ཉམས་ཞིབ་པ་ཚོས་ཉམས་ཞིབ་ཅི་འདྲ་ཞིག་གནང་གི་ཡོད་ཀྱང་། གཙོ་བོ་བོད་ཀྱི་རྩ་དོན་དེ་ངེས་པར་དུ་དཀྱིལ་ལ་འཇོག་དགོས་པའི་སྐོར་དང་། གཞན་ཡང་རྒྱ་གར་སྤྱི་ཚོགས་ནང་དུ་བོད་ཀྱི་རྩ་དོན་ཐོག་གོ་རྟོགས་སྤེལ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ་གསུངས་དོན། རྒྱ་གར་ནང་ད་ང་ཚོ་གནས་བྱེད་ཀྱིན་ལོ་60འགྲོ་གི་ཡོད་རེད་དེ། ད་ལྟའི་རེད་བ། རྒྱ་གར་མི་མང་ནང་ལ་བོད་ཀྱི་གནད་དོན་ཐོག་ལ་གོ་དོན་རྟོགས་ཐུབ་མཁན་དང་བོད་ཀྱི་གནད་དོན་ཐོག་ལ་ཤེས་མཁན་ག་ཚོད་ཅིག་ཡོད་རེད། དཔེ་ཉུང་ཤས་རེད་བསམ་གྱི་འདུག་ལྷག་པར་དུ་ཁ་རྒྱུན་ལ་རེད་བ། རྒྱ་མིའི་ཁ་རྒྱུན་ལ་ཡ་ད་ཅིག་བོད་དང་རྒྱ་ནག་བོད་དང་རྒྱ་གར་གྱི་ས་མཚམས་དེ་ལ་ཡ། རྒྱ་གར་དང་རྒྱ་མིའི་ས་མཚམས་ཟེར་གྱི་རེད་བ། India China border, India China border ཟེར་ཏེ་ད་ཁ་རྒྱུན་ལ་འཇགས་བསྡད་ཅིག་དེ་ཚོ་འཁྱོག་བཤད་དང་དེ་འདྲའི་ཟེར་འཁྱོག་བཤད་དེ་འདྲ་བཤད་འདུག་ག་ལ་ཡ། ཨ་ནི་གང་ཚང་དེ་ཅིག་མིའི་སྣང་བ་ལ་དག་ཅིག་བྱས་ན་ནི་ལོ་རྒྱུས་དེ་ད་ག་རང་ལ་ངོ་མ་ཡིན་པ་ཅིག་འཛིན་འགྲོ་ཡ་གི་དེ་འདྲའི་གནས་སྟངས་ཆགས་འགྲོ་གི་འདུག་ད་ང་ཚོ་ཉམས་ཞིབ་པ་གནང་མཁན་རྣམ་པ་ཚོ་གིས་ཡིན་ན། གཅིག་སོ་སོའི་གི་དབྱིངས་རེད། སོ་སོའི་གི་སློབ་སྦྱོང་གི་རྒྱབ་ལྗོངས་རེད། གང་ཅིའི་ཐོག་ནས་ཡང་ཉམས་ཞིབ་ཀྱི་ད་བརྗོད་གཞི་འདྲ་མི་འདྲ་ཐོག་ལ་སོ་སོའི་གི་གནང་གི་ཡོད་རེད། དེ་ཡིན་ནའི་གཙོ་བོ་དེ་ངས་ད་གིན་གོང་དུ་ཞུས་དེ་རེད། ང་ཚོའི་གཙོ་བོ་དེ་ང་ཚོ་དཀྱིལ་དེ་ལ་བཞག་དགོས་དེ་བོད་ཀྱི་རྩ་དོན་དེ་བཞག་དགོས་རེད་བསམ་གྱི་འདུག་རེད་བ། བོད་ཀྱི་རྩ་དོན་དེ་དཀྱིལ་དེར་བཞག་པའི་ཐོག་ནས་ཨ་ནི་ད་ལྟ་ང་ཚོ་ཁ་གཏད་བཅག་དགོས་སའི་རྒྱ་ནག་གཞུང་དང་རེད་བ། རྒྱ་ནག་དམར་པོའི་གི་གཞུང་དེ་ཡིན་དུས་ག་ལ་ཡ། རྒྱ་ནག་དམར་པོའི་གཞུང་གིས་བོད་ཐོག་ལ་འཁྱོག་བཤད་བྱེད་བསྡད་ཀྱི་རེད་བ། བོད་ཀྱི་ལོ་རྒྱུས་ཐོག་ལ་འཁྱོག་བཤད་བྱེད་དགོས་རེད། བོད་ཀྱི་ཆོས་ཐོག་ལ་འཁྱོག་བཤད་བྱེད་དགོས་རེད། བོད་ཀྱི་རིག་གཞུང་ཐོག་ལ་འཁྱོག་བཤད་བྱེད་དགོས་རེད། སྐད་དང་ཡི་གེ་དེ་རྩ་མེད་བཟོ་ཡ་གི་ད་ལྟ་ལས་འགུལ་མ་སོང་ཛ་དྲག་པོ་ཅིག་ཁོང་ཚོས་ཀྱི་ཅིག་སྤེལ་བསྡད་འདུག་ག་ལ། དེ་གའི་དེ་ལ་ང་ཚོ་ཁ་གཏད་བཅག་ཡ་ཟེར་ནས་མི་འདུག་ཁ་གཏད་བཅག་ཟེར་དུས་རྒྱ་མི་ནང་བཞིན་ང་ཚོ་འཁྱོག་བཤད་བཤད་པ་དེ་ལ་ང་ཚོས་རྫུན་མ་འདྲ་བོ་བཟོས་བཅོས་མ་འདྲ་བོ་བྱེད་བཞིན་བཤད་དགོས་ཡ་གལ་ཡོད་མ་རེད། དངོས་ཡོད་ག་རེ་ཡིན་པ་དེ་བདེན་པ་དེ་ང་ཚོ་ལ་ཡོད་འདུག་ག་ལ་ཡ། དེའི་ཐོག་ལ་རྣམ་པ་ཚོས་ཉམས་ཞིབ་གནང་བྱེད་བྱས་ནས་དཀྱིལ་དེ་ལ་འདི་བཞག་བྱེད་བྱས་ནས་ང་ཚོ་ལྡིར་ས་དེ་བསྡད་བཞག་བྱེད་བྱས་ནས་ང་ཚོས་ཉམས་ཞིབ་གནང་ཐུབ་དགོས་ཡ་དེ་འདིའི་གནད་འགག་ཆེན་པོ་རེད་བསམ་གྱི་འདུག་སྤྱིར་བཏང་ལོ་རྒྱུས་གང་ཅིའི་ཐོག་ལ་རེད་བ། རྒྱལ་སྤྱིའི་གི་ཆབ་སྲིད་འགྲོ་སྟངས་རེད་བ། རྒྱ་ནག་དང་རྒྱ་མིའི་བར་གྱི་འབྲེལ་བ་ཐོག་ལ་ཡིན་ན་རེད། རྒྱ་ནག་དང་ཨ་རིའི་འབྲེལ་བ་ཐོག་ལ། རྒྱ་ནག་དང་ཡུ་རོབ་སྤྱི་མཐུན་རྒྱལ་ཁབ་འབྲེལ་བ་ཐོག་ལ་ཡིན་ན་རེད་བ། ད་ནང་བཞིན་ད་བརྗོད་གཞི་གྲངས་ལས་འདས་པ་ཡོད་རེད་བ། འདྲ་མི་འདྲ་ཡོད་རེད་དེ། ཡིན་ནའི་ང་ཚོའི་གི་བསམ་བློ་ལྡིར་ས་འདི་ད་ང་ཚོའི་གི་གནས་སྟངས་དང་རེད་བ། ང་ཚོའི་གི་གནས་སྟངས་ཛ་དྲག་པོ་དེ་ཡིན་དུས་ག་ལ་ཡ། དེ་འདྲའི་གཅིག་ལ་ཡ་དམིགས་བྱེད་བྱས་ན་ནི་ང་ཚོའི་གི་ཅིག་ཉམས་ཞིབ་འདྲ་བོ་ཅིག་ལྡིར་ཐུབ་ས་ལྡིར་ས་དེ་འདི་འདྲ་ཞིག་ལྡིར་ཐུབ་པ་ཡིན་ན་འདི་ང་ཚོ་ཅིག་གི་ཐུགས་ཕན་གསོས་པ་ཅིག་དང་གནད་འགག་ཆེན་པོ་ཅིག་ངས་འདུག་སེ་ངོས་འཛིན་ཞུ་གི་ཡོད། གཞན་ཡང་ཐེངས་འདིའི་ཚོགས་འདུའི་ནང་མཉམ་ཞུགས་གནང་མཁན་གྱི་ཚོགས་བཅར་བ་ཁག་ཅིག་ལ། བོད་ཀྱི་ན་གཞོན་ཉམས་ཞིབ་ཚོགས་འདུའི་སྐབས་བརྗོད་གཞི་གང་གི་ཐོག་ལ་གཏམ་བཤད་གནང་རྒྱུ་ཡིན་མིན་དང་། ནང་དོན་གནད་བསྡུས་སྐོར་ལ་བཅར་འདྲི་ཞུས་པས་ཁོང་རྣམས་ཀྱིས་དེ་ལྟར་གསུངས་གནང་སོང་། གཏམ་བཤད་ཀྱི་བརྗོད་གཞི་གཙོ་བོ་དེ་1945 46 47 དེའི་གི་ལོ་གསུམ་གྱི་ནང་ལ་ང་རང་ཚོའི་བོད་ཀྱི་སྐུ་ཚབ་ཅིག་རྒྱ་ནག་ལ་མར་ཕེབས་རེད། རྒྱ་ནག་ལ་ཕེབས་དེའི་ཐོག་ལ་ཨ་ནི་བོད་པའི་གི་རྒྱ་ནག་ལ་ག་རེ་བྱེད་ག་ཕེབས་རེད་ལབ་ཟེར་དང་། རྒྱ་མི་གིས་རྒྱ་ནག་ལ་ག་རེ་བྱེད་ག་ཡོང་རེད་ཟེར་གྱི་སྐད་ཆ་ཐོག་ལ་ཏོག་ཙམ་ཅིག་མ་ལོགས་ཀ་ཡོད་བཤད་སྟངས། དཔེ་བྱས་ན་ང་ཚོས་བྱས་ན་གཡུལ་རྒྱལ་བཀྲ་ཤིས་བདེ་ལེགས་ལ་ཕེབས་ཡིན་ཟེར་གྱི་རེད། རྒྱ་ནག་ཁོ་རང་ཚོས་ན་རྒྱ་ནག་ནང་ལ་གོ་མིན་ཏང་གི་རྩ་ཁྲིམས་བཟོས་ཀྱི་ཚོགས་ཆེན་ཞིག་གོ་མིན་ཏང་ཧུའེ་ལ་ཡིན། འོ་འདི་ལ་ཡོང་ཤག་ལབ་དགོས་རེད། བྱས་ཙང་དངོས་གནས་དྲང་གནས་ད་བོད་ཀྱི་སྐུ་ཚབ་དེ་ག་རེ་བྱེད་ག་ཕེབས་འདུག་ཟེར་ཏེ། དངོས་གནས་ན་རྒྱ་ནག་གི་གོ་མིན་ཏང་གི་ཚོགས་ཆེན་ལ་ཕེབས་མི་འདུག་ཨ་ནི་གཡུལ་རྒྱལ་བཀྲ་ཤིས་བདེ་ལེགས་ཟེར་མཁན་དེ་དང་རེད་མི་འདུག་དེ་ཁོ་ཁ་གཡོག་ས་བཟོ་འདྲ་ཞིག་དངོས་གནས་དྲང་གནས་དེ་དུས་སྐབས་དེའི་སྐབས་སུ་ང་ཚོའི་གི་བོད་གཞུང་ངོས་ནས་བོད་ལྗོངས་ཚོགས་འདུ་ཆེན་མོའི་གི་ཨ་ནི་རྩ་ཚིག་དོན་ཚན་དགུ་ཞིག་སྤྱི་གཏམ་བཞི་སྦྱར་ཟེར། བཀའ་ཤག་གི་ཐམ་ཀ་བྱས། སེ་འབྲས་དགེ་གསུམ་ཐམ་ཀ་ཡོད་པའི་སྤྱི་གཏམ་བཞི་སྦྱར་གྱི་རྩ་ཚིག་དོན་ཚན་དགུ་ཞིག་ཡོད་རེད། ད་དོན་ཚན་དགུ་དེ་ནང་ལ་གཙོ་བོ་དེ་བོད་དེ་རང་བཙན་རྒྱལ་ཁབ་མུ་མཐུད་ཡིན་པ་དང་། ཨ་ནི་ཁམས་དང་ཨ་མདོ་ངོས་ལ་བར་སྐབས་ཅིག་ནས་ས་ཤོར་རྒྱུ་ཡ་བོད་ཀྱི་མངའ་ཁོངས་ལ་བཅུག་དགོས་ཡ་དང་། ཨ་ནི་ལྷ་ས་ལ་ཡོད་རྒྱུ་གོ་མིན་ཏང་གི་དོན་གཅོད་དེ་ཕྱིར་འཐེན་བྱེད་དགོས་ཡ་གི་འོ་དེ་འདྲས་ཀྱི་དོན་ཚན་འཁོད་རྒྱུ་ཞིག་ཡོད་རེད། དོན་ཚན་དགུ་ཞིག་ནང་དོན་སྙིང་བསྡུས་དེ་རེད། འོ་དེའི་སྐོར་གྱི་གནས་ཚུལ་དེ་ངས་བཤད་ཀྱི་ཡོད། ངའི་དེ་རིང་གི་བརྗོད་གཞི་དེ་ཞང་ཞུང་གི་ཤེས་རིག་གི་ནང་ལོགས་ནས་ཇུ་ཐིག་ཟེར་གི་ཐ་སྙད་ཅིག་ཡོད་ར། ཇུ་ཐིག་ཟེར་གི་ཐ་སྙད་དེ་གི་སྒང་ཐ་སྙད་དེ་ཁོ་རང་གི་བྱུང་རིམ་འདྲ་བོ་དང་ཐ་སྙད་དེ་གི་མཚོན་རྟགས། ཨ་ནི་ཞང་ཞུང་ཇུ་ཐིག་དེ་ཞང་ཞུང་གི་ཤེས་རིག་ནང་ལ་ཡ་ཇུ་ཐིག་ཟེར་གི་ཨ་ནི་ཐ་སྙད་འདི་ཨ་ནི་མཚོན་རིམ་པ་འདྲ་བོ་ག་འདྲས་སེ་བྱུང་ཡིན་མིན། ཨ་ནི་ཇུ་ཐིག་ཟེར་གི་ཐ་སྙད་འདི་ཨ་ནི་ད་བོན་པོ་གི་མོ་གི་གཞུང་གི་ནང་གི་ཨ་ནི་མོ་གཞུང་གི་ཨ་ནི་ཐ་སྙད་ཅིག་ཡིན་པ་མ་ཟད། ཨ་ནི་ཞང་ཞུང་གི་ཤེས་རིག་གི་ནང་ལོགས་ནས་ད་སྟོན་པ་གཤེན་རབ་མི་བོ་ཨ་ནི་སྟག་གཟིག་འོལ་མོ་ལུང་ག་ལ་ཕེབས་ནས་བཟུང་གི་ཨ་ནི་ཐ་སྙད་གལ་ཆེན་ཅིག་ཡིན་པའི་གི་གནད་དོན་འདྲ་བོ་ཅིག་མདོར་བསྡུས་ཅིག་ངས་དེ་ནང་ལ་བྲིས་ཡོད། ཨ་ནི་སྤྱིར་བཏང་ཇུ་ཐིག་ཟེར་གི་ཐ་སྙད་འདི་ལ་ཇུ་ཐིག་ལབ་དང་ཇི་ཐིག་ལབ་དང་ཇི་ཐིག་ཟེར་གི་ཐ་སྙད་རིམ་པ་ཐ་སྙད་མ་འདྲ་བཞི་ལྔ་ཙམ་ཅིག་ཡོང་གི་འདུག་ཨ་ནི་ཡིན་ན་ཡང་དེ་རིང་གི་ངའི་བཤད་ཡ་གཙོ་བོ་དེ་ཇི་ཐིག་ཟེར་གི་ཐ་སྙད་འདི་ཨ་ནི་བོན་པོ་གི་ཤེས་རིག་གི་ནང་ལོགས་ནས་ཞང་ཞུང་གི་ཤེས་རིག་གི་ནང་ལོགས་ནས་ད་གལ་ཆེན་པོ་ག་ཚོད་ཆགས་ཡོད་མེད་གི་དེ་སྒང་ལ་ཨ་ནི་དཔྱད་རྩོམ་གི་བྲིས་ཡོད། ཨ་ནི་དེ་སྒང་ལ་གཏམ་བཤད་བྱས་ཡིན། སྤྱིར་བཏང་ད་ལྟ་ཁོང་ཚོ་གི་བརྩམས་ཆོས་བསྡུ་རུབ་བྱས་པའི་སྐབས་ལ་ངེད་ཀྱི་བདུན་ཕྲག་གཅིག་གི་བརྩམས་ཆོས་ཀྱི་ཐོག་ལ་བོད་པའི་མཁས་པ་དང་ད་ནང་བཞིན་གྱི་ཕྱི་ལུགས་མཁས་པ་ཚོས་ཀྱི་ཉམས་ཞིབ་བྱེད་སྟངས་སྐོར་ལ་ངས་དཔྱད་བསྡུར་གནང་བ་རེད། ཡིན་ན་ད་རེས་འདིའི་ནང་ལོགས་ལ་ཆ་ཚང་ཞུ་མི་དགོས་ཀྱི་དེ་གི་ཆ་ཤས་བཟོ་འདྲ་བོ་ཞིག་ལ་རྩོམ་རིག་ནང་ལོགས་ལ་སྣང་བརྙན་དང་ཡིད་བརྙན་གཟུགས་བརྙན་ཟེར་ད་ལྟ་ང་ཚོ་ཐ་སྙད་རྩོམ་རིག་གི་ཐ་སྙད་ཞིག་རེད། ད་ད་ལྟ་ང་ཚོ་གི་ཞིབ་འཇུག་ནང་ལོགས་ལ་བསམ་བློ་བཏང་ཙམ་པ་དེ་ཚོ་ནང་ཞིབ་འཇུག་བྱས་མེད་ཀྱང་སྟོང་པ་རང་ལྷག་བསྡད་རེད། ད་ལྟ་ངེད་ཀྱི་བརྩམས་ཆོས་ཤོག་ལྷེ་10་ཙམ་བྲིས་ཡོད་རེད། དེ་ནང་ལོགས་ལ་སྣང་བརྙན་དང་ཡིད་བརྙན་ད་ནང་བཞིན་གྱི་ད་ལྟ་དེ་ཨིན་ཇི་ནང་ལོགས་ལ་སིམ་བོ་ལི་ཛིམ་ལ་རྩོམ་རིག་ནང་ལོགས་ལ་ཨ་ནི་ད་ལྟ་དེ་མཚོན་དོན་རིང་ལུགས་བཟོ་འདྲ་བོ་ཞིག་རེད། ད་དེ་ཚོའི་ནང་ལོགས་ལ་ཕན་ཚུན་དཔྱད་ཞིབ་བྱས་བྱས་ངས་ད་རེས་གཏམ་བཤད་བྱས་དེ་ད་ག་རང་རེད། ངའི་མིང་བདེ་ཆེན་དཔལ་མོ་ཡིན། ང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཞིག་ཡིན། ད་ལྟ་ངེད་ཀྱིས་ད་ལྟ་བོད་ཀྱི་ན་གཞོན་ཉམས་ཞིབ་ཀྱི་ཚོགས་འདུ་དེ་ནང་ལོགས་ལ་ནི་གཏམ་བཤད་གཙོ་བོ་བཤད་དེ་ད་བརྗོད་གཞི་བརྗོད་ར། འོ་འདི་བོད་ནང་ལོགས་ལ་འབྲོག་པ་གནས་སྤོས་དང་ནི་འདི་གི་དམིགས་བསལ་གྱི་ད་ཀེ་སི་ཊ་ཌི་བརྗོད་ར། འོ་འདི་ཨ་ནི་འདི་སྒང་ལ་ ནག་ཆུ་གི་ས་ཁུལ་ནང་ལོགས་ལ་ད་ལྟ་ཉེ་ཆར་ཨ་ནི་རྒྱ་ནག་གཞུང་གི་ཨ་ནི་སྲིད་ཇུས་ཀྱི་ཅིག་ནང་ལོགས་ལ་ཨ་ནི་ནག་ཆུ་ས་ཁུལ་ཁག་ཨ་ནི་རྫོང་གསུམ་ནས་ཨ་ནི་ང་ཚོ་ལྷ་ས་གི་འགྲམ་ལ་མར་སྤོས་གནང་སྤོས་ཀྱི་འདུག་བ། འདིའི་སྐོར་ལ་ཨ་ནི་ང་ད་རིང་འདི་ག་ལ་གཏམ་བཤད་གོ་སྒྲིག་བྱས་ཡོད་ཞུ་ཡ་ཡིན།